ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར། ༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ནས་ལམ་གཙོ་རྣམ་གསུམ་གྱི་སྐོར་ཆོས་འབྲེལ་བཀའ་སློབ་སྩལ་ཡོད་ཅིང་། སྐབས་དེར་མགོན་པོ་གང་ཉིད་མཆོག་ནས་ནམ་རྒྱུན་དུ་ནས་སེམས་བཟང་པོ་གནང་དགོས་པའི་བཀའ་སློབ་སྩལ་སོང་། འོ་ད་དེ་རེད། དེ་ཨེ་ནི། ད་ཆོས་འབྲེལ་བྱས་འདུག་ས་རེད། ཨེ་ནི་དམིགས་བརྩེ་མ་མར་བཏོན་ཅིག་བྱེད་ས་ནས། རྗེ་རིན་པོ་ཆེའི་འཁྲུངས་ས་དང་ང་སྐྱེས་ས་ཐག་ཉེ་པོ་ཞིག་རེད། བྱས་ནས་ཅིག་ང་རེ་ཅིག་བསམ་བློ་གཏོང་སྟངས་དང་། ཅིག་དེ་ཚོའི་གྲས་དེ་གང་ལྟར་རྗེ་རིན་པོ་ཆེ་དང་འདྲ་པོ་ཡོད་བསྡད་པ་ཅིག་གིས་དེ་འདྲ་ཅིག་མཐོང་ཡོང་གི་འདུག་གང་ལྟར་རྗེ་རིན་པོ་ཆེ་བསམ་བཞིན་དུ་སྲིད་པ་བཟུང་ནས་ཨེ་ནི། སྤྱིར་སངས་རྒྱས་པའི་ཆོས་ཡང་སྒོས་ལྷག་པར་ཅན་དུ་བོད་གངས་ཅན་གྱི་ལྗོངས་ཀྱི་བསྟན་པའི་དོན་དག་ལ་ཡང་རྗེ་རིན་པོ་ཆེ་བསམ་བཞིན་དུ་སྲིད་པ་བཟུང་བ་ཡིན་པ་ད་གསལ་པོ་ཞིག་རེད། བྱས་ཙང་ང་ཡི་རྗེ་རིན་པོ་ཆེའི་རྣམ་ཐར་ནང་བཞིན་བྱས་ཅིག་བསམ་བཞིན་དུ་སྲིད་པ་བཟུང་བ་ཅིག་ཕལ་ཆེར་ཡིན་པའི་ཁུལ་རེད། ངས་གཟབ་གཟབ་མ་བྱས་ན། རྗེ་རིན་པོ་ཆེ་ཨ་མདོ་རེད། ཨེ་ན་ཨ་མདོའི་ཞབས་འདྲེན་ཞུ་དགོས་རེད། རྗེ་རིན་པོ་ཆེ་ཆོས་རྗེ་བློ་བཟང་གྲགས་པ་ཟེར་ནས་དཔེ་དངོས་གནས་དྲང་གནས་ཀྱི་དཔེ་མཚན་སྙན་དཔེ་ས་གསུམ་ལ་ཁྱབ་བསྡད་མཁན་རེད་ཅིག་གི། འོ་ད་རེད་བ། ད་ང་རང་ཆ་བཞག་ནས། མི་རྗེ་རིན་པོ་ཆེའི་འཁྲུངས་ཡུལ་དང་ཐག་ཉེ་བོ་རུ་ཅིག་དང་ཨེ་ནི་ཆུང་ཆུང་སྒང་ནས་ཆོས་རྗེ་བློ་བཟང་གྲགས་པ་ཟེར་དུས་དཔེ་སེམས་ཐག་ཉེ་བོ་དང་ཅིག་གི་སེམས་ཤུགས་རུ་ཞེ་པོ་ཅིག་འདྲིས་བསྡད་ཀྱི་ཡོད། ད་འདི་བྱང་ཆུབ་སེམས་ཀྱི་ཅིག་དཔེ་ཆ་དེ་ཚོ་རེད་འདུག་སེ་མར་ཀློག་ཡོང་དུས་དཔེ་སེམས་ཀྱི་གཏིང་ནས་འགུལ་སྐྱོད་ཐེབས་ཡ་ཅིག་ད་མི་འདྲ་ཞིག་འདུག་ག་དེ། ང་རང་ཚོ་ནམ་རྒྱུན་ཡོངས་གྲགས་སྤྱོད་འཇུག་རེད། སྤྱོད་འཇུག་འདི་ཡག་པོ་ཅིག་བསམ་བློ་བཏང་བྱས་འདུག་བལྟས་ཡོང་དུས་ཙང་ནས་དཔེ་སེམས་ཀྱི་ནང་ལོགས་ལ་དཔེ་གཞན་དང་མི་འདྲ་བའི་འགུལ་སྐྱོད་ཐེབས་ཡ་ཅིག་འདུག་ག་ད་དེ་འདྲའི་གི་ནི་སེམས་དཔེ་དངོས་གནས་དྲང་གནས་ཀྱི་ཕ་གི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་བསམ་པ་ཅིག་གི་སེམས་ཤུགས་རུ་སྐྱེས་ནས། སྙིང་སྟོབས་རུ་ཆེན་པོ་ཞིག་འདུག་སེ་སླེབས་ཡོང་དུས་ཙང་ནས་ད་དེ་ལྟ་བུའི་སེམས་དེ་ཨ་ནི་སྔོན་བཅོམ་ལྡན་འདས་ཁོ་རང་ཨ་ནི་ཐོག་མར་ལམ་ལ་བསླབ་པའི་ཁ་ཐུག་ལ་ཨ་ནི་སེམས་བསྐྱེད་དགོངས་པ་བཞེས་ནས་ཨ་ནི་མཐར་དངོས་གནས་དྲང་གནས་ཀྱི་རྟོགས་པ་ཕུན་སུམ་ཚོགས་པ་སྐྱེས་བྱས་འདུག་སེ་རེད། ང་རང་ཚོ་ཡིན་ནའི་ད་ག་ནང་བཞིན་ཅིག་བྱེད་བསམ་པའི་ཐོག་ནས་ངེད་ལ་སེམས་བསྐྱེད་པ་བྱས། ག་ལ་ང་རང་ཚོ་སེམས་བསྐྱེད་ཡ་དེ། དམིགས་ཡུལ་རྒྱ་ཆེན་པོ་ཞེ་པོ་ཅིག་བཟུང་གི་འདུག་ག་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་། དེའི་དགོས་པ་དེ་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ན་ཟེར་ཡ་ཅིག་གི་དགོས་པ་རྒྱ་ཆེན་པོ། ཨེ་ནི་དེ་དམིགས་ཡུལ་སངས་རྒྱས་ཀྱི་གོ་འཕང་དེ་རྒྱ་ཆེན་པོ། དེ་འདྲའི་ཅིག་གི་བསམ་བློ་ཞིག་འདུག་སེ་དྲན་ཡོང་དུས་སེམས་ཀྱི་ནུས་པ་རུ་ཡོད་ཚད་དེ་འདི་གང་ཚུར་རྡོག་ལ་འགྲིལ་ཡོང་མཁན་ཅིག་གི་དཔེ་ཞེ་པོ་ཅིག་རེད་ཤག་ང་རང་ཡི་ཞོགས་ཀས་ཡར་ལངས་པ་ད་ག་སེམས་བསྐྱེད་དེ་བསམ་བློ་བཏང་གི་ཡོད། ཁོ་སེམས་ལ་ཡག་པའི་སྤྲོ་སྣང་དང་ཨེ་ནི་སྙིང་སྟོབས། ག་སོགས་རེད་བོད་ཀྱི་ཟུང་འབྲེལ་གཅིག་གི་ཐོག་ནས་པའི་སེམས་ཤུགས་ཞིག་སླེབས་ཡོང་གི་འདུག་ག་ད་ལྟའི་གནས་སྐབས་ལ་ཡ་ང་ཚོ་སོ་སོའི་ལུང་པ་བྲལ། ཨ་ནི་འཛམ་བུ་གླིང་འདི་འཁྲུག་པ་ཞེ་པོ་བརྒྱབ་བསྡད་ཡག་གི་ལུང་པ་འཛམ་བུ་གླིང་ཞིག་ཆགས། ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་པར་བལྟས་པ་ཡིན་ནའི་གོ་མཚོན་ལ་དང་དོད་བྱས་ནས་དེ་འདྲའི་ཅིག་གི་ཆགས་ཀྱི་འདུག་ག་ད་ང་རང་ཚོ་དེ་འདྲ་མ་ཡིན་པ། འཛམ་བུ་གླིང་འདི་པའི་བྱམས་བརྩེས་འཚོ་བསྡད་ཡ་ཅིག་གི་འཛམ་བུ་གླིང་ཅིག་བྱུང་རོགས་བྱས་ན། དེ་མ་འགྲུབ་པ་མ་རེད། ག་ད་ང་རང་ཚོ་ད་ལྟ་ཕན་ཆད་ཀྱི་ཉམས་མྱོང་གོ་མཚོན་ཐོག་ནས་རྩོད་པ་བྱེད་ཡ་དེ་གི་གྲུབ་འབྲས་ག་རེ་འདུག་ག་ ག་གེ་མི་འདུག་ག་མི་མང་པོ་ཅིག་ཤི་རྨས་འགྲོ་ཡག་དེ་འདྲས་ཀྱི་སྡུག་བསྔལ་མྱོང་ཡག་ཞིག་མ་གཏོགས་ག་གེ་མི་འདུག་ག་ད་ཆགས་སྡང་གི་བློ་དེ་ཕར་བཞག་ནས་ཅིག་ཀུན་ལ་ཕན་སེམས་ཀྱི་བློ་ཡག་པོ་ཞིག་འདུག་སེ་སྐྱེས་པ་ཡིན་ན། ད་ཀུན་ལ་ཕན་ཐོགས་ཐུབ་ཡག་ཞིག་ཆགས་བསྡད་དུས། ང་རང་ཚང་མ་ལོག་སེམས་བསྐྱེད་བཟང་པོ་ཞིག་སྐྱེ་ཡག་དེ་གལ་ཆེན་པོ་རེད་ཤག་ད་རེས་ང་རང་ཚོ་དེ་འདུས་བསྡད་མཁན་གྱི་ཆོས་པ་ཚོས་ད་གང་ལྟར་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡག་དེ་ཨ་ནི་ཅིག་སྨོན་ལམ་ཚུན་ཆད་བརྒྱབ་ནས་སེམས་བཟང་པོ་ཡོང་ཡག་ཅིག་གི་ཚང་མས་སེམས་ཤུགས་སྐྱེད་ཤོག་ང་རང་ཚོས་བྱང་ཆུབ་ཀྱི་སེམས་ཧོབ་ཏེ་ཁ་ལ་ལྟ་དུས་ཙམ་ན་ཐག་རིང་པོ་རེད་འདུག་ག་དེ་ཁོ་ཉིན་ལྟར་རེ་བཞིན་སྒོམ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 ་དུས་ཙམ་ནས་ཨ་ནི་ཅིག་གི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་སེམས་ཐག་ཉེ་པོར་ཚུར་ལོག་སླེབས་འདུག་ག་འོ་དེ་ནང་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨ་ནི་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བ་བྱུང་ན་བྲལ་ན་ཅི་མ་རུང་། བདེ་བ་དང་བདེ་བའི་རྒྱུ་དང་ལྡན་ན་ཅི་མ་རུང་བསམ་པ་དེ་འདྲའི་གི་སེམས་ཤུགས་དེ་ཁོ་རིམ་པས་རིམ་པས་ཀྱི་གོམས་ནས་ཡོང་དུས་སེམས་ཤུགས་དེ་དཔེ་ཤུགས་ཆེན་པོ་ཞེ་པོ་ཞིག་སྐྱེ་ཐུབ་ཡག་ཅིག་ཡོང་གི་རེད་བ། དེ་ཙང་ཁོ་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་དེ་རེད། འཛམ་བུ་གླིང་འདི་སྒང་ལ་ཡ་ཅིག་ཤེས་ཡོན་འདྲ་མི་འདྲ་མང་པོ་ཅིག་ལ་ཡ་དོ་སྣང་བྱས་འདུག་བྱེད་ཀྱི་ཡོད་རེད། ཨ་ནི་དོ་སྣང་ཞེ་པོ་ཅིག་བྱེད་ཀྱི་ཡོད་དེ། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་འདྲ་གི་ཐོག་ལ་དོ་སྣང་བྱེད་མཁན་གང་མི་འདུག་ག་ད་ང་རང་ཚོ་གཞི་ནས་ཅིག་དོ་སྣང་རོ་གསར་པ་ཞིག་སླེབས་ཡོང་དུས་ད་དེ་ཨ་ནི་ག་ཚོད་རེད་བས། གོམས་འདྲིས་ཤིག་འདུག་བསྟེན་པ་ཡིན་ན། ཨ་ནི་རིམ་པས་རིམ་པས་ཀྱི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་དེ་སོ་སོའི་རྒྱུད་ལ་ཡ་ངོ་ཐོག་ཅིག་ཁ་ཕུག་གི་རྡོག་རྡོག་རོ་ཅིག་ཡོང་བསྡད་ཡ་ཅིག་ཡོང་གི་རེད། དཔེར་ན་ངའི་ངོས་ནས་ཆ་བཞག་ནས་བྱང་ཆུབ་ཀྱི་སེམས་དེ་ཞེ་པོ་ཅིག་སྒོམ་གྱི་ཡོད། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཡི་ཞེ་པོ་ཅིག་སྒོམ་གྱི་ཡོད། ཨ་ནི་ཁོས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ལབ་དུས་དཔེ་རྡོག་རྡོག་རོ་ཅིག་བས་ཀྱི་ཆགས་བསྡད་ཀྱི་འདུག་ག་མཁྱེན་པའི་དབང་པོ་འཇམ་པའི་དབྱངས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། གོང་ཞུས་ཀྱི་གནས་ཚུལ་ནི་གསར་འགོད་པ་བྱམས་པ་ཚེ་རིང་དང་བརྙན་ལེན་པ་བློ་བཟང་བསྟན་འཕེལ་གཉིས་ནས་གཙུག་ལག་ཁང་ནས་སྤེལ་བ་ཡིན།